ཨོ་ལིམ་ཕིག་གི་སྦྱིན་བདག་བྱེད་མཁན་གྱི་ཁེ་ལས་དག་གིས་རྒྱལ་སྤྱིའི་ཨོ་ལིམ་ཕིག་གི་ལྷན་ཚོགས་ལ་ཞལ་འདེབས་འབོར་ཆེན་ཞིག་རྒྱག་པའི་ཐོག་བརྙན་འཕྲིན་སོགས་ཀྱི་ནང་དྲིལ་སྒྲོག་གི་དུས་ཚོད་འབོར་པོ་ཞིག་ཉོ་གི་ཡོད། ཁེ་ལས་འདི་དག་གིས་དེ་ནི་གཅིག་ནས་སོ་སོའི་ཚོང་རྫས་མང་དུ་འགྲེམ་རྒྱུ་དང་། གཉིས་ནས་ལུས་རྩལ་འགྲན་བསྡུར་དེ་ལམ་ལྷོང་ཡོང་རྒྱུའི་རེ་སྨོན་མཚོན་གྱི་ཡོད་ཅེས་བཤད་ཀྱི་ཡོད། ཡིན་ན་ཡང་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་ཅིག་གིས་རྒྱ་ནག་དང་མཉམ་ལས་བྱས་ན་ནི་ཁེ་ལས་དེ་དག་གིས་ཨོ་ལིམ་ཕིག་གི་མགྲོན་བདག་རྒྱལ་ཁབ་ཀྱི་ནང་གི་མང་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྣང་མེད་དུ་བཞག་སྟེ། མགྲོན་བདག་རྒྱལ་ཁབ་ལ་མོས་མཐུན་བྱས་པ་དང་འདྲ་ཞེས་བཤད་ཀྱི་ཡོད། དམིགས་བསལ་གྱིས་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པས་བདུན་ཕྲག་སྔོན་མའི་ནང་སྦྱིན་བདག་ཁེ་ལས་དག་ལ་རྒྱ་ནག་གི་གནད་དོན་ལ་སྐྱོན་གྱི་མཛུབ་མོ་འཛུགས་དགོས་ཤིང་། དེ་ལྟར་མ་བྱས་ཚེ་སོ་སོའི་ཚོང་རྫས་ཀྱི་མཚན་མཐོང་ཉམས་པའི་ཉེན་ཁ་ཡོང་གི་རེད་ཅེས་ཉེན་བརྡ་བཏང་ཡོད། ཁོ་ཁ་ཁོ་ལ་ཟེར་བའི་འཐུང་ཆུ་མངར་མོ་ཁེ་ལས་ཀྱིས་པེ་ཅིན་ཨོ་ལིམ་ཕིག་གི་ཚོགས་སར་རྒྱ་ནག་གི་ཞིང་ཆེན་སོ་སོའི་སྒྱུ་རྩལ་མཚོན་བྱེད་ཀྱི་ཁོ་ཁའི་དམ་བུ་མང་པོ་ཞིག་འགྲེམས་སྟོན་བྱས་ཡོད། ཁོ་ཁ་ཁོ་ལ་ནི་ལུས་རྩལ་འགྲན་ཚོགས་འདི་དག་གི་སྦྱིན་བདག་གཙོ་བོ་ཆགས་པའི་ཆེད་དུ། ཨ་སྒོར་དུང་ཕྱུར་1་ཙམ་གྱི་ཞལ་འདེབས་རྒྱག་མཁན་གྱི་རྒྱལ་སྤྱིའི་ཁེ་ལས་10་ཁའི་ནང་གི་གཅིག་ཡིན། ཁེ་ལས་འདི་དག་གིས་ད་རུང་འགྲན་ཚོགས་འདི་གི་རིང་ལ་འཛམ་གླིང་ག་ས་གང་དུ་དྲིལ་སྒྲོག་བྱེད་པའི་འགྲོ་གྲོན་ཨ་སྒོར་དུང་ཕྱུར་60་ཐམ་པ་ནང་གི་འབོར་ཆེན་ཞིག་སྤྲོད་ཀྱི་ཡོད། ཁེ་ལས་འདི་དག་གིས་ཨོ་ལིམ་ཕིག་གི་རིང་ལ་རྒྱ་ནག་དང་འཛམ་གླིང་ཡོངས་སུ་སོ་སོའི་ཐོན་རྫས་མང་པོ་ཞིག་བཙོང་རྒྱུ་དེ་དམིགས་འབེན་དུ་བཟུང་ཡོད། འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་གིས་རྒྱ་ནག་དང་ཚོང་འབྲེལ་བྱས་ན་ནི་འགྲོ་བ་མིའི་ཐོབ་ཐང་ལ་རྡོག་རྫིས་ཚབས་ཆེན་གཏོང་བཞིན་པ་དེ་དང་ལེན་བྱས་པ་རེད་ཅེས་བཤད་ཡོད། ཁ་ན་ཌ་གི་ལྟད་མོ་བ་སྦི་ལེར་ཝའེ་ཊི་མར་ཤི་ནང་དུ་འདུ་བའི་རྒྱལ་སྤྱིའི་སྟེང་གི་ཨོ་ལིམ་ཕིག་གི་ལྟད་མོ་བ་མང་པོ་ཞིག་གིས་འདི་ལྟར་བརྗོད་ཡོད། Yeah, I think it's a good question. I think, you know, ངས་ཆབ་སྲིད་ཀྱི་ལྟ་བ་ཡོངས་སུ་དོར་ནས་བཤད་ན། དེ་ནི་འགྲན་ཚོགས་འདིའི་འགྲོ་གྲོན་འདུ་འགོད་བྱེད་ཐབས་ཤིག་ཡིན་པ་དང་། དེ་ལྟར་བྱས་ནས་ཨོ་ལིམ་ཕིག་གི་འགྲན་བསྡུར་ཆེ་ཤོས་དེ་བྱེད་ཐུབ་པ་བྱུང་ཡོད། ཨོ་ལིམ་ཕིག་གི་དབུ་འབྱེད་བྱས་པ་དང་བསྟུན་ནས་མེག་ཌོ་ནལ་ཟེར་བའི་ཟ་ཁང་གིས་པེ་ཅིན་གྱི་ཨོ་ལིམ་ཕིག་གི་ཚོགས་སའི་ལྟེ་བ་རུ་འཛམ་གླིང་གི་སྟེང་གི་གཞི་རྒྱ་ཆེ་ཤོས་ཀྱི་མེག་ཌོ་ནལ་ཟ་ཁང་ཞིག་སྒོ་འབྱེད་བྱས་ཡོད། ཟ་ཁང་འདི་ཡིས་ལོ་རབས་90་པ་ནས་བཟུང་རྒྱ་ནག་དང་ཚོང་འབྲེལ་བྱས་པ་དང་། ལོ་འདི་གི་ནང་རྒྱ་ནག་ཏུ་མེག་ཌོ་ནལ་ཡན་ལག་ཟ་ཁང་གི་ཁ་གྲངས་ནི་1000་ལྷག་ལ་འབུད་རྒྱུ་ཡིན་པ་རེད། ཨ་རིའི་ནང་གི་ཨོ་ལིམ་ཕིག་སྔོན་མའི་ནང་ཞུགས་ཏེ་སྐད་གྲགས་ཆེ་བའི་ཁརལ་ལུ་ཝི་སི་ནི་གསར་ཁང་གསར་པ་དེ་གི་དབུ་འབྱེད་མཛད་སྒོ་གཙོ་སྐྱོང་བར་གདན་འདྲེན་བྱས་ཡོད། We can't go backwards on globalization. We're here as it is. འཛམ་གླིང་གོང་བུ་གཅིག་གྱུར་གྱི་འཕེལ་ཕྱོགས་ནི་ལྡོག་ཏུ་མེད། མིག་དར་ནག་ལྟ་བུའི་ཁེ་ལས་མང་པོ་ཞིག་ནི་རྒྱ་ནག་ཏུ་ཁྱབ་ཡོད་ལ། ངས་བལྟས་ན་དེ་ནི་ལེགས་ཆ་ཞིག་རེད། ཨ་མེ་རི་ཀའི་ཨོ་ལིམ་ཕིག་གི་ལྷན་ཚོགས་ཀྱི་འགན་འཛིན་ཕི་ཊར་ཨུ་རུ་རོ་ཧྥུ་ཡང་དབུ་འབྱེད་མཛད་སྒོ་དེ་གི་སྟེང་དུ་ཕེབས་ཡོད་ལ། ཁོང་ནི་1984་གི་ལོར་ཨ་རིའི་གྲོང་ཁྱེར་ལོས་ཨན་ཇེ་ལེ་སི་ནང་དུ་འཚོགས་པའི་ཨོ་ལིམ་ཕིག་གི་རྩ་འཛུགས་བྱེད་མཁན་ཞིག་ཡིན་པ་དང་། དེ་ནི་སྒེར་ངོས་ནས་འགྲོ་གྲོན་གཏོང་བའི་ཨོ་ལིམ་ཕིག་གི་ཐོག་མ་དེ་ཆགས་ཡོད། But I think that when you open up a country, ངས་བལྟས་ན་རྒྱལ་ཁབ་ཅིག་སྒོ་དབྱེ་བྱས་པའི་རྗེས། རྒྱལ་ཁབ་དེའི་བྱ་སྤྱོད་ལ་འགྱུར་བ་ཆེན་པོ་ཐེབས་ཡོང་། ལོ་རྒྱུས་སྟེང་དུ་བཤད་ནའང་ཨོ་ལིམ་ཕིག་ནི་རྒྱལ་ཁབ་ཅིག་སྒོ་དབྱེ་བྱེད་པར་ནུས་པ་ཆེ་ཤོས་ཤིག་ཏུ་ཆགས་ཡོད། འགན་འཛིན་འདི་ཡིས་ད་རུང་རྒྱལ་སྤྱིའི་སྟེང་གི་ཁེ་ལས་དག་གིས་རྒྱ་ནག་གི་ཨོ་ལིམ་ཕིག་གི་འགྲན་ཚོགས་ལ་སྦྱིན་བདག་བྱས་ན་ནི་ངོ་རྒོལ་བྱས་ནས་འགྲན་ཚོགས་དེ་ལ་མ་ཞུགས་པ་ལས་རྒྱ་ནག་དེ་རྒྱལ་སྤྱིའི་སྒྲིག་ཁྲིམས་ནང་ཚུད་པར་ཕམ་ཁའི་ཡོད་པ་ཞིག་ཡིན་ཟེར། དེ་བཞིན་ཨོ་ལིམ་ཕིག་གི་སྦྱིན་བདག་ཏུ་གོང་དུ་བརྩིས་པའི་མེག་ཌོ་ནལ་དང་ཁོ་ཁ་ཁོ་ལ་གཉིས་མ་གཏོགས་ད་རུང་ཨ་རིའི་ནང་གི་GM་ཟེར་བའི་གློག་ཆས་ཁེ་ལས་སོགས་རྒྱལ་སྤྱིའི་ཁེ་ལས་མང་པོ་ཞིག་ཡོད་ལ། དེ་བཞིན་དུ་རྒྱ་ནག་གི་ཁེ་ལས་ལེ་ནོ་ཝོ་ཟེར་བའི་ཀམ་པུ་ཊར་གྱི་བཟོ་ཚོང་ཁང་ཞིག་ཀྱང་སྦྱིན་བདག་ཁེ་ལས་ཀྱི་གྲས་སུ་ཡོད་པ་རེད།